གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་སེམས་བསྐྱེད་ཚོགས་པ་དེ་ཡི་ནང་ལ་བཞུགས་པའི་སེམས་བསྐྱེད་ཚོགས་པའི་ཚོགས་གཙོས་གཙོས་པའི་ཚོགས་མི་ལྷན་རྒྱས་ལ་སྔ་དྲོ་བདེ་ལེགས་དང་འཇུ་ལེ། ཨ་ནི་སེམས་བསྐྱེད་ཚོགས་པའི་ངོས་ནས་ང་ལ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་བཤད་རོགས་བྱེད་ཟེར། འོ་དེ་ཚོ་གསུངས་ན། འོ་ད་དེ་ཡིན་པ་སང་ང་རའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཞུ་བྱས་ཟེར། དེ་ནས་འབད་བརྩོན་དང་ཨ་ནི་བརྩོན་འགྲུས་ཞུ་ཡིན། དེ་ནས་རྒྱལ་སྲས་ལག་ལེན་སོ་བདུན་མ་ཞུ་མཁན་པོ་སུ་མཛད་ཀྱོག་ཟེར་ཞུ་ན། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཞུ་མཁན་པོ་མཛད་དེ་ནོག། ཨ་ནི་ཁོང་1295འི་ལོ་ལ་སྤོ་ཏི་ཡུལ་ཅིག་ག་སྐུ་འཁྲུངས། ཨ་ནི་ཆུང་ཙེ་ཙ་ན་ཁོང་ངི་མཚན་ལ་ཨ་ནི་དཀོན་མཆོག་བཟང་པོ་ཟེར། འོ་དེ་ཚོ་ཞུ་ནོག། ཨ་ནི་ཁོང་གྲོང་པ་སྐྱོ་པོ་ཞིག་ག་དེ་ཚོ་འཁྲུངས་པ་སང་ཨ་ནི་ཆུང་ཙེ་ཙ་ན་བ་ལང་ནང་ད་ར་མ་ལུག་འོ་དེ་ཚོ་འཚོ་བ་སྐྱེལ་དགོས་ས་ཙོགས། ཨ་ནི་ཁོང་དགུང་ལོ་9་བ་ཕེབས་ས་ན་མཉམ་པོ་ཉི་མ་གཅིག་བ་ལང་འཚོ་ས་ན་ཤོར་ཏེ་ཨ་ནི་དགོན་པ་ཅིག་ག་སྐྱོད་དེ། དེ་ནི་དགོན་པ་དེ་ནང་ལ་བཞུགས་པའི་ཨ་ནི་བླ་མ་ཤིང་སྟོན་པ་རིན་ཆེན་བཀྲ་ཤིས་ཞུ་མཁན་པོ་དགེ་རྒན་དུ་བསྟེན་ནས་ཨ་ནི་ཁོང་ངི་ཀ་ན་ཡི་གེ་དེ་ཚོ་བསླབ་པ་མཛད་ཀྱོག། དེ་ནི་ཁོང་དགུང་ལོ་14་ཕེབས་ས་ན་མཉམ་པོ་ཨ་ནི་ཁོང་རབ་ཏུ་བྱུང་བ་མཛད་དེ། ཨ་ནི་ཁོང་ངི་མཚན་ལ་འདི་ཟེར་ན་ཨ་ནི་བཟང་པོ་དཔལ་ཟེར། འོ་དེ་ཚོ་ཞུ་ཟེར་ནོག། ཨ་ནི་དེའི་སྟེང་ན་ཁོང་གཞུང་ཆེན་ཚང་མ་ལ་དེ་ནི་སློབ་སྦྱོང་མཛད་དེ་དེ་ཚོ་དེ་ནི་མཁས་པ་གྱུར་ཀྱོག། དེ་ནི་དགུང་ལོ་30འི་སྐབས་སུ་ཁོང་ཨ་ནི་བསྙེན་རྫོགས་སྡོམ་པ་ཨ་ནི་དགེ་སློང་འོ་དེ་ཚོ་སྒྲུབ་པ་མཛད་དེ་ནོག། ཨ་ནི་དེའི་སྟེང་ན་ཉི་མ་གཅིག་ཨ་ནི་བླ་མ་འཇམ་དབྱངས་ཉི་མ་རྒྱལ་མཚན་ཞུ་མཁན་པོ་ཁོང་ཨ་ནི་ཅིག་གཞུང་ཆེན་མོ་ནང་དཔེ་ཆའི་སྐོར་ལ་དེ་ནི་བཀའ་འདྲི་མང་པོ་ཞུ་བ་མཛད་པ་སང་ཨ་ནི་དེ་ཚང་མའི་དེ་ནི་ལན་པོ་ཁོང་ཐོགས་པ་མེད་པ་མཛད་པ་སང་ཁོང་གི་མཚན་ལ་ཨ་ནི་ཐོགས་མེད་བཟང་པོ་ཟེར། འོ་ད་དེ་ག་ན་བ་ལ་ཁོང་གི་མཚན་ལ་དེ་ནི་ཐོགས་མེད་བཟང་པོ་ཟེར། འོ་དེ་ཚོ་ཞུ་ཟེར་ནོག། ཨ་ནི་དེའི་སྟེང་ན་ཁོང་དེ་ནི་དགོན་པ་མང་པོ་ནང་ཡུལ་མང་པོ་ཕེབས་སེ་བཀའ་ཆོས་སལ་ལ་མཛད་དེ་ཨ་ནི་བསྟན་པའི་བྱ་བ་དེ་ཚོ་རྒྱ་ཆེན་པོ་མཛད་ཀྱོག། ཨ་ནི་ཐ་མ་ཨ་ནི་དགུང་ལོ་75འི་སྐབས་སུ་དེ་ནི་ཁོང་དགོངས་པ་མྱ་ངན་ལས་འདས། འོ་དེ་ཚོ་གསུངས་ཟེར་ནོག། ཨ་ནི་ཁོང་སློབ་མ་བྱོན་ན་ད་ས་རྒྱལ་བ་ཙོང་ཁ་པའི་བླ་མ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་སོགས་པའི་དེ་ནི་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་འོ་དེ་ཚོ་བྱུང་ཀྱོག། འོ་དེ་ན་ནང་བཞིན་ཁོང་གསུང་རྩོམ་ད་དག་ས་ང་དང་བཤད་བྱ་ཟེར་དེ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ཞུ་མིན་ནོག་ལེ། འོ་དེ་ཚོ་དེ་ནི་གཞུང་མང་པོ་དེ་ཚོ་བརྩམས་མ་མཛད་དེ་ཨ་ནི་བསྟན་པའི་བྱ་བ་དེ་ཚོ་རྒྱ་ཆེན་པོ་མཛད་ཀྱོག། འོ་ད་དོ་ཁོང་ཡིན་དེ་ནི་རྣམ་ཐར་མདོར་བསྡུས་ཙོགས་ཤིག་འོ་ད་དེ་ཚོ་ཅིག་ཡིན། དེ་ནས་ད་ང་དང་དག་ས་ཞུ་བྱས་པོ་རྒྱལ་སྲས་ལག་ལེན་སོ་བདུན་མ་ནོག་པ། ད་དང་པོ་དེ་ནས་རྒྱལ་སྲས་ཟེར་མཁན་པོ་དེ་ནས་ཞུ་བ་ལ་རྒྱལ་བ་ཟེར་ན་ཨ་ནི་སངས་རྒྱས་སི་མིང་ཙོགས་ཤིག་ནོག། སངས་རྒྱས་སི་མཚན། ད་སངས་རྒྱས་ལ་དེ་ནས་རྒྱལ་བ་ཅི་བ་ཞུ་ས་ནོག་ཟེར་ན་སངས་རྒྱས་ཟེར་མཁན་པོ་ང་དང་སྤང་དགོས་ཤེས་སི་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཚང་མ་སྤངས་པ་སང་འོ་དོ་ལ་རྒྱལ་བ་སང་ཨ་ནི་རྒྱལ་བ་ཟེར། འོ་དེ་ཚོ་ཡ་དེ་ནི་སངས་རྒྱས་ལ་རྒྱལ་བ་ཞུ་ཟེར་ནོག། ཨ་ནི་རྒྱལ་སྲས་ཟེར་མཁན་པོ་ཅི་དང་དང་འཇིག་རྟེན་ན་སྲས་ཟེར་ན་ཕྲུ་གུ་ཞུ་ནོག་པ། ཅི་དང་རྒྱལ་སྲས་ཟེར་མཁན་པོ་བྱང་ཆུབ་སེམས་དཔའ་ངོ་ལ་རྒྱལ་སྲས་ཟེར། རྒྱལ་སྲས་ཟེར་མཁན་པོ་བྱང་ཆུབ་སེམས་དཔའི་ཡང་མཚན་ཡིན་ནོག། བྱང་ཆུབ་སེམས་དཔའི་མིང་ཡིན་ནོག། བྱང་ཆུབ་སེམས་དཔའ་རྒྱལ་སྲས་ཅི་བ་ཞུ་ཟེར་ནོག་ཟེར་ན། བྱང་ཆུབ་སེམས་དཔའ་ཙམ་ཞིག་དེ་ནི་སྔོན་ལ་བྱོན་ཡོད་ནའང་འདྲ། དག་ས་བཞུགས་ཟེར་ནའང་འདྲ། མ་འོངས་པ་ན་ཡིན་ནའང་འདྲ། དེ་ཚང་མ་ཨ་ནི་སངས་རྒྱས་སི་དེ་ནི་ཆོས་ཟབ་མོ་བསྟན་ནས་དེ་འོང་དེ་ནི་ཉམས་ལེན་མཛད་དེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་མཁན་ཅིག་ཨ་ནི་བྱང་ཆུབ་སེམས་དཔའ་ཟེར། འོ་དེ་ཚོ་ཞུ་ནོག། འོ་དེ་ཡིན་པ་སང་དེ་ནི་བྱང་ཆུབ་སེམས་དཔའ་ངོ་ལ་རྒྱལ་སྲས་ཟེར། འོ་དེ་ཚོ་ཞུ་ཟེར་ནོག། འོ་དེ་ཡིན་པ་སང་དེ་ནི་རྒྱལ་སྲས་ཟེར་མཁན་པོ་བྱང་ཆུབ་སེམས་དཔའི་དེ་ནི་མཚན་ཡིན་ནོག། ད་ལག་ལེན་ཟེར་མཁན་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ངོ་ནི་ལག་ལེན་ཟེར་མཁན་པོ་ཉམས་ལེན། འོ་ད་དག་ས་ཡིག་ཆུང་པའི་ནང་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ངོ་ནི་སངས་རྒྱས་སི་གོ་འཕང་ཐོབ་པ་ལ་ལག་ལེན་ག་ཟུག་ཅིག་ཅོ་དགོས་ཟེར། འོ་ད་དེ་སྐོར་པོ་ཚང་མ་འདི་ནང་དེ་ནི་ཞུ་བྱ་ཡིན་ཟེར། འོ་དོ་སོང་ཟེར་ནོག། ད་ལག་ལེན་གྱི་ད་ཅི་ད་མང་པོ་ཡོད་ཀྱོག་དེ་དེ་ཚང་མ་ཚུར་བསྡུ་ཟེར་ན་མཉམ་པོ་ད་ཐབས་ཤེས་གཉིས་ཟེར་ནོག། ད་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་དང་པོ་ང་དང་ནང་བཞིན་དེ་ཚོ་འཁོར་བའི་ནང་གནས་མཁན། དེའི་སྟེང་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་སྟེ་དེ་ཚོ་དེ་ནི་དགོངས་པ་བཞེས་སེ་དེ་ནི་སེམས་བསྐྱེད། དེའི་སྟེང་ན་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས། ཐབས་ཤེས་གཉིས་ཟུང་དུ་འབྲེལ་ལས་དེ་ཚོ་བསྒོམ་པར་མཛད་པ་སང་ཐ་མ་མངོན་པར་རྫོགས་པར་སངས་རྒྱས་ཤེས་དེ་ཚོ་འབྱུང་ཟེར་ནོག་པ། འོ་ད་བྱང་ཆུབ་སེམས་དཔའ་ངོ་ནས་ནང་དེ་ན་ནང་བཞིན་ཨ་ནི་ཐབས་ཤེས་གཉིས་ཡ་མ་བྲལ་བ། གཉིས་ཀ་མཉམ་པོ་བཅོས་སེ་དེ་ཚོ་དེ་ནི་བསྒོམ་པ་མཛད་ན། ཐ་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་བ་ནོག་འོ་དེ་ཡིན་པ་སང་དེ་དག་ས་གཞུང་པའི་ནང་གསུང་བྱ་གཙོ་བོ་དེ། ཨེ་ནི་ཐབས་ཤེས་པོ་ཡིན་ནོག་འོ་དེ་སོང་ཙང་དེ་ཐབས་ཤེས་པོ་ཚང་མ་ལག་ལེན་ཡིན་ནོག་ད་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་ལག་ལེན། འོ་དེ་སྐོར་པོ་ཚང་མ་ཨི་གཞུང་པའི་ནང་ཨེ་ནི་གསུང་བ་མཛད་བྱ་ནོག་དེ་སོང་ཙང་རྒྱལ་སྲས་ལག་ལེན་ཟེར། ཨེ་ནི་37་མ་ཞུ་མཁན་པོ། ད་ཨི་གཞུང་པའི་ནང་ཤོ་ལོ་ཀ་ཨེ་ནི་37་ཡོད་པ་སང་། ཨེ་ནི་37་མ་ཟེར། འོ་དེ་ཚོ་ཞུས་སོང་། ཤོ་ལོ་ཀ་ཞུ་ན། ང་དང་ཚིག་རྐང་བཞི་ལ་ཨེ་ནི་ཤོ་ལོ་ཀ་གཅིག་འོ་དེ་རྫོགས་པ་དེ་ནི་37་ནི་ཀྱོག་འོ་དེ་སོང་ཙང་རྒྱལ་སྲས་ལག་ལེན་37་མ་ཟེར། འོ་དེ་ཚོ་ཨ་ནོ། ད་དེ་ནི་སྐྱེས་བུ་དམ་པ་འོ་ནི་གཞུང་ཅི་དང་ཅི་མཛད་ཙ་ནའང་དང་པོ་དེ་ནི། ཨ་ནི་ཁོ་རང་ངོས་ནས་དེ་ནི་དངོས་བརྒྱུད་ཀྱི་བླ་མ་རྣམས་ལ་དེ་ནི་མཆོད་པ་བརྗོད་པ་མཛད་ཅེས། དེའི་སྟེང་ན་དེ་ནི་བརྩམ་པ་དམ་བཅའ་འདི་ཚོ་མཛད་ད་ནོག་འོ་དེ་ན་ནང་བཞིན་དག་ས་འདི་གཞུང་པའི་ནང་ཨ་ནི་མགོ་ལ་དེ་ནི་མཆོད་པ་བརྗོད་པ་ནང་ཨ་ནི་རྩོམ་པ་དམ་བཅའ་འོ་འདི་ཚོ་ཡོད་དེ་ནོག་དེ་ནས་གཞུང་འདི་ལ་ཡང་ད་མགོ་ག་དེ་ནས་མཆོད་པར་བརྗོད་པ་དང་དེ་ནས་བརྩམ་པ་དམ་བཅའ་བ་ཟེར། འོ་དེ་ཚོ་གཉིས་ཡོད་དེ་ནོག་ད་མཆོད་པར་བརྗོད་པ་ཟེར་ན། ད་ང་དང་འཇིག་རྟེན་ན་ལས་ཅི་དང་ཅི་བཅོས་ན་ཡང་མགོ་མ། ཨ་ནི་དཀོན་མཆོག་ག་མཆོད་པ་ཕུལ་ལེ། དེ་སྟེང་པོ་ན་དེ་ནས་ལས་པོ་འགོ་འཛུགས་བཅོ་ནོག་པ། ཅི་བ་ཟེར་ན་འདི་བཅོ་ན་ལས་པོ་ཅིག་རྒྱལ་ལ་སྒྲུབ་ཐུབ་ཅེས་ནང་དེ་ཚོ་དེ་ནས་ཕན་ཐོགས་ཆེན་མོ་ཡོད་དེ་ནོག་པ། འོ་ད་དེ་ན་ནང་བཞིན་སྐྱེས་བུ་དམ་པ་ངོ་ནི། ཨ་ནི་ཕྱག་དཔེ་མཛད་ཙ་ན་མགོ་མ། ཨ་ནི་དཀོན་མཆོག་ག་མཆོད་པ་ཕུལ་ཅེས། འོ་དེ་ཚོ་མཛད་དེ་ནོག་འོ་ད་དེ་ཡིན་པ་སང་དེ་ནི་གཞུང་འདི་ལ་ཡང་། ཨ་ནི་མགོ་ལ་དེ་ནི་མཆོད་པར་བརྗོད་པ་ཟེར། འོ་དེ་ཚོ་དེ་ནོག་ད་མཆོད་པར་བརྗོད་པ་འདི་ལ་ཡང་། གཞུང་འདི་ན་དེ་ནི་རྒྱ་གར་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ་དང་། ཨ་ནི་བོད་ཀྱི་སྐད་ཡི་ཐོག་ནས་མཆོད་པར་བརྗོད་པ་ཟེར་དེ་ཚོ་གཉིས་བཞུགས་ཟེར་དེ་ནོག་ད་ན་མོ་ལོ་ཀེ་ཤྭ་ར་ཡ་ཞུ་མཁན་པོ། ཨ་ནི་རྒྱ་གར་སྐད་དི་སྒོ་ནས་ཨ་ནི་མཆོད་པར་བརྗོད་དེ་ནོག་ད་དེའང་སུ་ལ་མཆོད་པར་བརྗོད་དེ་ནོག་ཟེར་ན། ད་ན་མོ་ཟེར་ན་ཕྱག་འཚལ་བ་ཟེར་ནོག་ལོ་ཀེ་ཤྭ་ར་ཡ་ཟེར་ན། འཕགས་པ་འཇིག་རྟེན་དབང་ཕྱུག་ཟེར། འཕགས་པ་འཇིག་རྟེན་དབང་ཕྱུག་ཞུ་ན་འཕགས་པ་སྤྱན་རས་གཟིགས་ཨ། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་དོན་དག་རྡོག་རྡོག་དོན་ནོག་འོ་ད་དེ་གི་དེ་ནི། ཨ་ནི་རྒྱ་གར་སྐད་ཀྱི་ཐོག་ནས་དེ་ནི། ཨ་ནི་མཆོད་པར་བརྗོད་པ། འོ་དེ་ཚོ་བྱས་ནོག་དེ་ནས་བོད་སྐད་ཡི་སྒོ་ནས་མཆོད་པར་བརྗོད་པ་དེ་ལ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། ཨ་ནི་བོད་སྐད་ཀྱི་ཐོག་ནས་དེ་ནི་མཆོད་པར་བརྗོད་དེ་ནོག་འོ་ད། ད་འདི་ན་སུ་མཆོད་པར་བརྗོད་དེ་ནོག་ཟེར་ན། ཨ་ནི། ད་བླ་མ་དང་། ཨ་ནི་འཕགས་པ་སྤྱན་རས་གཟིགས་ཨ་ནི་མཆོད་པར་བརྗོད་དེ་ནོག་འོ་ད། གང་གིས་བརྗོད་མིན་ནོག་ལས་ཅི་དང་གང་ཟེར་མཁན་པོ་ཅི་ཚང་མ་ལ་འཇུག་པ་ནོག་འཇུག་པ་ནོག་དེ་ཡིན་ན་ཡང་དག་ས་འདི་ག་སུ་འཇུག་པ་ནོག་ཟེར་ན། ཨ་ནི་བླ་མ་ནང་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་འཇུག་ཟེར་ནོག་འོ་ད་བླ་མ་དང་སྤྱན་རས་གཟིགས་གཉིས་ཀ་ཨ་ནི་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་ན། བླ་མ་ཡིན་ནའང་འདྲ་འཕགས་པ་སྤྱན་རས་གཟིགས་ཡིན་ནའང་འདྲ། ད་དེ་ཚང་མ་དེ་ནི་ཆོས་ཐམས་ཅད་ཨ་ནི་འགྲོ་བ་མེད་པ་འོང་བ་མེད་པ་གཟིགས་ཟེར་ནོག་ཟེར་ནོག་ཇི་ལྟར་ང་དང་ཆོས་ཟེར་ན་ཡོད་མཁན་པོ་ཚང་མ་ལ་ཆོས་ཟེར་ར་ནོག་པ། མདོ་ལ་དེ་ན་ཁ་ཅིག་འོང་བ་ཆ་ཆ་ཁ་ཅིག་འོང་བ་ཡོང་ཆ་ཡོད་ཀྱོག་ཡིན་ནའང་དག་ས་དེ་ཀ་འགྲོ་འོང་མེད་གཟིགས་ཀྱང་ཟེར་དོ། འགྲོ་འོང་བ་ཆ་ཆ་མེད་ཀྱོག་ཡོང་བ་ཡོང་ཆ་མེད་ཀྱོག་ཟེར་ར་ནོག་མདོ་ཅི་ཞུ་ཟེར་ནོག་ཟེར་ན་ད་མདོ་ལ། ཁོ་ཆོས་བརྒྱུད་ཁག་སོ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 ་ཡོད་དེ་ནི་དགོངས་པ་འགྲེལ་ཚུལ་འདྲ་མི་འདྲ་ཡོད་དེ་ནོག་ད་འདི་ཡིན་པ་སང་། ཅི་དང་འགྲོ་ཀུན་མེད་གཟིགས་ཀྱང་ཟེར་ན། ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་དེ་ནི་འོང་བ་ཆ་ཆ་ཞིག་ནང་ཨ་ནི་རང་བཞིན་གྱིས་ཡོང་བ་ཡོང་ཆ་ཞིག་འདི་ཚོ་ཅི་མ་ན་མེད་ཀྱོག་ཟེར། འོ་དེ་སོང་ཙང་དེ་ནི་ཆོས་ཐམས་ཅད་དེ་ནི་རང་བཞིན་གྱིས་མ་གྲུབ་པ་ནོག་ཆོས་ཐམས་ཅད་བདེན་པ་མ་གྲུབ་པ་ནོག་འོ་ད་བླ་མ་ནང་འཕགས་པ་སྤྱན་རས་གཟིགས་ངོ་ནི་ཆོས་ཐམས་ཅད་དེ་ནི་བདེན་པ་མ་གྲུབ་པ། ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་གཟིགས་ཟེར་ནོག་ཟེར་དོ་གསུངས་ཟེར་ནོག་འོ་ད་དེ་ཡི་སྐོར་པོ་རྒྱས་པ་དེ་ང་དང་ཡུམ་གྱི་མདོ། འོ་དེ་ན་ནང་བཞིན་མགོན་པོ་ཀླུ་སྒྲུབ་རྗེས་འབྲང་དང་བཅས་པའི་གཞུང་ངོ་ནས་ད་དཔེ་གསལ་པོ་བརྗོད་ཟེར་དེ་ཚོ་ཡོད་དེ་ནོག་དེ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ང་དང་རྩ་བ་ཤེས་རབ་ཀྱི་ཨ་ནི་མགོ་ཁོ་རི་ཀ་བྱས་ཙང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆགས་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཟེར། འོ་གསུངས་ཟེར་མིན་ནོག་འོ་དོ་ཅི་གསུངས་ཟེར་ནོག་ཟེར་ན། ཆོས་ཐམས་ཅད་ལ་དེ་ནི་རང་བཞིན་གྱིས་དེ་ནི་འོང་བ་ཆ་ཆ་ཞིག་ན་རང་བཞིན་གྱིས་ཡོང་བ་ཡོང་ཆ་ཞིག་འདུག་ཟེར་གྱི་མེད་ཀྱོག་ཟེར། མདོར་ན་ང་དང་མཐོང་བ་ནང་བཞིན་ཅིག་འོང་བ་ཆ་ཆ་ཞིག་ཡོང་བ་ཡོང་ཆ་ཞིག་འོ་དེ་ཚོ་ཅི་མ་ན་མེད་ཀྱོག་ཟེར། ཅི་བ་ཟེར་ན་ང་དང་ཨ་ནི་བདེན་འཛིན་དང་བདེན་འཛིན་གྱི་བག་ཆགས་ཀྱིས་དེ་ནི་བསླད་པའི་དབང་གིས་དེ་ཡི་སྐྱོན་ཞུགས་སེ་ང་དང་ ཁོ་ཅིག་བདེན་པར་གྲུབ་པ་སྣང་ཆ་ནང་བདེན་པར་གྲུབ་པ་འཛིན་ཆ་ནང་རང་བཞིན་གྱིས་གྲུབ་པ་སྣང་ཆ་ནང་རང་བཞིན་གྲུབ་པ་འཛིན་ཆ་ཞིག་ཡོང་ནོག་པ། འོ་དེ་ནང་བཞིན་མེད་ཀྱོག་ཟེར། འོ་ད་མདོ་བསྟན་ནས་ནོག། བྱས་ཙང་བླ་མ་ནང་འཕགས་པ་སྤྱན་རས་གཟིགས་ངོ་ནས་ཆོས་ཐམས་ཅད་དེ་ནི་འགྲོ་བ་མེད་པ་འོང་བ་མེད་པ་འོ་དོ་གཟིགས་ཀྱོག་ཟེར་ནོག། འོ་ད་དེ་ན་ནང་བཞིན་ང་དང་ཤེས་རབ་སྙིང་པོ་ན་ནམ་རྒྱུན་གསུངས་ཟེར་ནོག་པ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པར་རྗེས་སུ་ལྟའོ། དེ་ན་རང་བཞིན་གྱིས་གྲུབ་པའི་ཆོས་ཅི་ཡང་མེད་ཀྱོག་ཟེར་ནོག། དེ་ན་ནང་བཞིན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་གསུངས་ཟེར་མི་ནོག་ལེ། འོ་དེ་ཚང་མ་ཆོས་ཐམས་ཅད་དེ་ནི་རང་བཞིན་གྱིས་མ་གྲུབ་པ་ང་དང་དེ་ན་སྣང་བ་ནང་བཞིན་འོ་དེ་ཚོ་མེད་ཀྱོག་ཟེར་མདོ་བསྟན་ནས་ནོག། འོ་ད་དེ་ཁོང་གཟིགས་ཟེར་ནོག། དེ་ཡིན་ན་ཡང་ཨ་ནི་བླ་མ་ནང་འཕགས་པ་སྤྱན་རས་གཟིགས་ངོ་ནས་རྒྱུད་ལ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་པ་སང་ཨ་ནི་འགྲོ་བའི་དོན་ལ་མཐའ་གཅིག་ཏུ་དེ་ནི་ཁོང་ཨ་ནི་བརྩོན་པ་མཛད་དེ་ནོག། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་མཛད་བྱ་ཞིག་མེད་ནི་ཨ་ནི་ཁོང་རང་ཡང་དོན་མཛད་བྱ་ཞིག་མ་ནི་མེད་ཀྱོག་ཟེར། བྱས་ཙང་བླ་མ་ནང་འཕགས་པ་སྤྱན་རས་གཟིགས་ངོ་ནས་འགྲོ་བའི་དོན་ལ་གཅིག་ཏུ་བརྩོན་པ་མཛད་དེ་ནོག་ཟེར། འོ་དེ་ཚོ་བརྩོན་པ་མཛད་མཁན་ནི་ཨ་ནི་བླ་མ་དང་འཕགས་པ་སྤྱན་རས་གཟིགས། ད་འདི་སྐབས་དུ་ང་དང་བླ་མ་ནང་སྤྱན་རས་གཟིགས་ཟེར་མཁན་པོ་སོ་སོ་མ་ལྟ་བ། ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་མཁན་ནི་དེ་ནི་སོ་སོ་ཡི་དེ་ནི་བླ་མ་ལ་ཨ་ནི་ཕྱག་འཚལ་ལོ་ཟེར། འོ་དེ་ཚོ་དེ་ནི་བསམ་བློ་འཁོར་དགོས་ས་ནོག། ད་རྟག་ཏུ་ཟེར་ན་ཞག་དང་ཉི་མ་གཅིག་མ་ཡིན་པ་དུས་རྟག་ཏུ་ཨ་ནི་དེ་ནི་ཕྱག་འཚལ་ཞུ་བྱས། མཆོད་པ་ཕུལ་བྱས། དོའང་དེ་ནི་སྒོ་གསུམ་ཟེར་མི་ནོག། སྒོ་གསུམ་ཟེར་ན་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་གྱི་སྒོ་ནས། དེའང་དེ་ནི་གུས་པས་ཟེར་ན་གུས་ཞབས་དང་བཅས་པ། ཨ་ནི་ཕྱག་འཚལ་ལོ་ཟེར། མཆོད་པ་ཕུལ་ཟེར། འོ་ད་དོ་ཡི་ཨ་ནི་ཅི་ནོག་ཟེར་ན་བོད་སྐད་ཀྱི་སྒོ་ནས་དེ་ནི་མཆོད་པ་བརྗོད་པ་དེ་ནོག། འོ་དོ་ཟེར་ཅི་ནོག། ད་དེ་ནི་མཆོད་པ་བརྗོད་དགོས་ཤེས་ཅི་ཕན་ནོག་ཟེར་ན། ད་སོ་སོའི་བླ་མ་དགེ་བའི་བཤེས་གཉེན་རྣམས་ལ་དེ་ནི་མཆོད་པ་བརྗོད་ན། ད་མཆོད་པ་ཚང་མའི་ནང་ན་ནི་མཆོག་ཏུ་གྱུར་པ་ཚང་མ་དང་དེ་ནི་དྲག་ཤོས་པ་ནོག། ད་དེ་ནི་མཆོད་པ་བརྗོད་པ་ལ་བརྟེན་ནས་ཨ་ནི་བསོད་ནམས་མང་པོ་ཡང་བསགས་ཐུབ་པ་ནོག། ཨ་ནི་བསོད་ནམས་མང་པོ་བསགས་ན་ང་དང་ལས་ཅི་དང་ཅི་བཅོས་ན་ཡང་དེ་ཚང་མ་དེ་ནི་ང་དང་བསམ་པ་ནང་བཞིན་འགྲུབ་ཐུབ་བྱ་ཞིག་འདི་ཚོ་ཅིག་ཡོང་ནོག་པ། འོ་དེ་ཡིན་པ་སང་དེ་ནི་ང་དང་འཇིག་རྟེན་ན་བྱ་བ་བཅོས་ན་ཡང་གོ་མ་དེ་ནི་ཅིག་ཟེར་ཆོག། དཀོན་མཆོག་མཆོད་པ་ཕུལ་བྱས། སྐྱེས་བུ་དམ་པ་ངོ་ནས་དེ་ནི་ཅི་དང་ཅི་མཛད་ན་ཡང་གོ་མ་ཨ་ནི་དཀོན་མཆོག་མཆོད་པ་ཕུལ་དགོས་ཤེས་པོ་དེ་ཚོ་བྱས་པས་ནོག། ཅི་བས་ན་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ནོག། བསོད་ནམས་བསགས་ན་སོ་སོའི་དོན་དག་ཅི་ཡིན་ན་འགྲུབ་ཐུབ་བྱ་དེ་ཚོ་ཅིག་ཡོང་ནོག་པ། འོ་དོ་ཡིན་བྱས་པ་ཡང་དེ་ནི་སངས་རྒྱས་རང་གིས་དེ་ནི་རྒྱ་ཆེན་རོལ་པའི་མདོ་ན་ཅི་གསུངས་སུ་ཀྱོག་ཟེར་ན། བསོད་ནམས་རྣམ་སྨིན་བདེ་འདོད་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར། ཀྱང་བསོད་ནམས་དང་བསགས་ན་དེའི་རྣམ་སྨིན་པ་ལ་སོ་སོ་ཡི་དེ་ནི་སྡུག་བསྔལ་སེལ་བྱ་ནང་སོ་སོ་ཡི་དེ་ནི་བདེ་བ་སྒྲུབ་ཐུབ་པ་ནོག་ཟེར། ཨ་ནི་བསོད་ནམས་ཀྱི་འབྲས་བུ་དེ་ལ་དེ་ནི་བསམ་པ་ཅི་ཡོད་ནང་དེ་ནི་བསམ་པ་ནང་བཞིན་འགྲུབ་ཐུབ་པ་ནོག་ཟེར། འོ་དེ་ཚོ་གསུངས་ཟེར་ནོག། འོ་དེ་ཡིན་པ་སང་དེ་ནི་མགོ་ལ་མཆོད་པ་བརྗོད་བྱ་བ་དེ་ཚོ་ཡོང་ཟེར་ནོག། འོ་དེ་ཚོ་གཅིག་ཡིན། དེ་ནས་ད་དེ་རྟིང་པ་ན་དེ་ནི་བརྩམས་པ་དམ་བཅའ་བ་ཟེར། བརྩམས་པ་དམ་བཅའ་བ་ཞུ་ན། ང་བསྟན་བཅོས་འདི་ཚོ་ཅིག་བཅོ་བྱ་ཡིན་ཟེར་དེ་ནི་ཁས་ལེན་བཅོ་བྱ་སྤོ། པ་ལ་བརྩམས་པ་དམ་བཅའ་བ་ཞུ་ཟེར་ནོག། འོ་ད་སྐྱེས་བུ་དམ་པ་ངོ་ནས་དེ་ནས་ཅིག་འོ་ཕྱག་དཔེ་དུ་མཛད་ཙ་ན་མང་ཆེ་ན་བརྩམས་པ་དམ་བཅའ་བ་ཞུ་ག་ནས་དེ་ནས་ད་ཚིག་པོ་དེ་ཡོད་དེ་ནོག། ཁ་ཅིག་ན་མེད་ག་ན་དེ་ཚོ་ཡོད་ཀྱོག། འོ་ད་སྐྱེས་བུ་དམ་པ་ངོ་ནས་དེ་ནས་ཅིག་གཞུང་ཅིག་རྩོམ་མ་མཛད་ཙ་ན་མགོ་ལ་དེ་ནས་བརྩམས་པ་དམ་བཅའ་མཛད་དགོས་ཤེས་ཅི་ནོག་ཟེར་ན། ཨ་ནི་བརྩམ་བྱ་བ་དེ་ནི་མཐར་ཕྱིན་པ་ཡོང་བྱ། འོ་དེ་ཚོ་དེ་ནི་དགོས་པ་ཡོད་གསུངས་ཟེར་ནོག། ད་སྐྱེས་བུ་དམ་པ་ངོ་ནི་ང་དང་ཁས་ལེན་མང་པོ་མཛད་ད་མི་ནོག་པ། ཨ་ནི་ཁས་ལེན་ག་སྲིད་མཛད་ན་ཙམ་ཞིག་ཁས་ལེན་དཀགས་པོ་ཡིན་ནའང་འདྲ། སོ་སོ་སྲོག་ག་ཐུག་ན་ཡང་དེ་ནི་ཁས་ལེན་མ་དོར་བ། འོ་ཁས་ལེན་ནང་བཞིན་སྒྲུབ་ཐུབ་བྱ་ཞིག་དེ་ཚོ་བ་དེ་ནི་འབད་བརྩོན་མཛད་ད་ནོག། འོ་དེ་ཡིན་པ་སང་བརྩམས་པ་དམ་བཅའ་བ་མཛད་བྱ་པོ། ཨ་ནི་བརྩམས་པ་མཐར་ཕྱིན་པ་ཡོང་བྱ་ཞིག་ཕེབས་དེ་ཚོ་བྱས་དེ་ནི་བརྩམས་པ་དམ་བཅའ་བ་མཛད་དེ་ཡིན་ཟེར་ནོག། ད་ང་དང་འཇིག་རྟེན་ན་ཡིན་ན། ད་དཔོན་པོ་ངོ་ནི་ཅིག་ང་དེ་ཡུལ་ངོ་ལ་ཡོང་ཙ་ན་མི་འདྲ་མི་འདྲ་དེ་ནི་ཁས་ལེན་མང་པོ་མཛད་ད་ནོག་པ། ཡིན་ནའང་དེ་ནང་ན་མང་ཆེ་འགྲུབ་ཐུབ་མི་ནོག་པ། འོ་དེ་ཚོ་མི་ནོག། ད་སྐྱེས་བུ་དམ་པ་ངོ་ནི་ཙམ་ཞིག་ཁས་ལེན་མཛད་ན་ཡང་ཁས་ལེན་མཛད་པ་ནང་བཞིན་འགྲུབ་ཐུབ་བྱ་ཞིག་དགོས་པ་ཡོད་པ་སང་ཨ་ནི་མགོ་ལ་དེ་ནི་བརྩམས་པ་དམ་བཅའ་བ་ཟེར། འོ་དེ་ཚོ་བ་དེ་ནི་འབྱུང་ཟེར་ནོག། འོ་ད་དེ་ཚོ་ཡིན་བྱས་པ་ཡང་དེ་ནས་ཡང་མདོ་རང་ངི་ནང་མདོ་རང་ཅི་གསུངས་ཀྱང་སངས་རྒྱས་གསུངས་ན་ཅི་གསུངས་ཀྱང་ཟེར་ན། ཤེས་རབ་སྡོང་པོ་ཞུ་མཁན་མིན་ན། དམ་པ་མང་པོ་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བའི་ཁ་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤི་ཡང་གཞན་དུ་བྱེད་པར་མི་འགྱུར་རོ་ཟེར། བྱས་ཙང་སྐྱེས་བུ་དམ་པ་ངོ་ནས་དེ་ནས་ཁས་ལེན་དམ་བཅའ་མང་པོ་མཛད་ད་མི་ནོག་ཟེར། ཨ་ནི་གལ་སྲིད་ཁོང་ཁས་ལེན་དཀགས་པོ་ཙོགས་ཤིག་མ་ན་དཀགས་པོ་ཙོགས་ཤིག་དེ་ནི་ཁས་ལེན་མཛད་ན། འོ་ད་དེ་ནང་བཞིན་དེ་ནི་བསྒྲུབ་བྱ་ཡི་ཐབས་ལ་འབད་ད་ནོག། བསྒྲུབ་བྱ་ལ་བརྩོན་ན་ནོག་མ་གཏོགས། ཨ་ནི་ཁོ་རང་གིས་དེ་ནི་སྲོག་ལ་ཐུག་ན་ཡང་དེ་ནི་ཁས་ལེན་དམ་བཅའ་དོར་ར་མི་ནོག་ཟེར། འོ་དེ་ཚོ་གསུངས་སོང་། འོ་དེ་ཡིན་པ་སང་སྐྱེས་བུ་དམ་པ་ངོ་ནས་དེ་ནི་ཁས་ལེན་མཛད་བྱ་པོ་ལ་ཨ་ནི་དགོས་པ་མ་ཆེན་མོ་དེ་ནོག། འོ་དེ་ན་ནང་བཞིན་དག་ས་ཏང་དང་ལག་ལེན་37་མའི་གཞུང་པའི་ནང་དེ་ནི་བརྩམ་པར་དམ་བཅའ་བ་ཅི་ནོག་ཟེར་ཞུ་ན། ད་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལ་འབྱུང་སྟེ་ཟེར། དེ་ཡང་ནི་དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར། བཤད་པར་བྱ་ཟེར་ན་འདི་ན་བཤད་དེ་ཟེར། འོ་དམ་བཅའ་མཛད་དེ་ནོག། ད་ཡི་གཞུང་པོ་ཅི་བསྟན་ནས་ནོག་ཟེར་ཞུ་ན། བྱས་ཙང་ཕན་པ་དང་བདེ་བའི་འབྱུང་གནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་འོ་དོ་གསུངས་ཟེར་ནོག། བྱས་ཙང་སངས་རྒྱས་ཀྱི་གོ་འཕང་པོ་ཨ་ནི་ཕན་པ་དང་བདེ་བའི་འབྱུང་གནས་ཡིན་ཟེར་ནོག། ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་ན་ད་དོ་སང་ལྷག་པའི་དེ་ནི་སྐྱིད་པོ་ཅིག་ནང་བདེ་བ་ཅིག་མ་ན་ཡོང་ཆ་མེད་ཀྱོག་པ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བརྟེན་ནས་སངས་རྒྱས་སི་དེ་ནི་གདུལ་བྱ་མང་པོ་ཨ་ནི་སྡུག་བསྔལ་སེལ་བྱ་ནང་ཨ་ནི་བདེ་བ་ཐོབ་བྱ་སི་དེ་ནི་ཅིག་ཨོ་ཅི་ཟེར་ཆོག་ད་གསུང་ཆོས་གསུང་བ་མཛད་བྱ་ནང་བཀའ་སློབ་མང་པོ་སལ་ལ་མཛད་དེ་ཨ་ནི་འགྲོ་བ་ཀུན་ལ་དེ་ནི་ཅིག་བདེ་སྐྱིད་འབྱུང་བྱ་དེ་ཚོ་ཡོང་ནོག་པ། འོ་དེ་སོང་ཙང་སངས་རྒྱས་ཀྱི་གོ་འཕང་པོ་ཨ་ནི་ཕན་བདེའི་འབྱུང་གནས་ཡིན་ཟེར་ནོག། འོ་དེ་ན་ནང་བཞིན་ང་དང་འཛམ་བུ་གླིང་ཡོད་ན་དེ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཐུབ་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་བདེ་སྐྱིད་འབྱུང་བྱ། འོ་དེ་ཚོ་ཅིག་ཡོད་པ་སང་སངས་རྒྱས་ཀྱི་གོ་འཕང་པོ་དེ་ནི་ཕན་བདེའི་འབྱུང་གནས་ཡིན་ཟེར་ནོག། འོ་ད་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་ཟེར། ད་དུ་སངས་རྒྱས་སི་གོ་འཕང་ཟེར་མཁན་པོ་ང་དང་སེམས་ཅན་ཙམ་ཞིག་ཡོད་ནའང་ཚང་མ་ཐོབ་ཐུབ་པ་ནོག། ད་སྔོན་ལ་དེ་ནི་བྱུང་ཚར་མཁན་ནི་སངས་རྒྱས་ཚང་མའང་དང་པོ་ང་དང་ནང་བཞིན་ཡིན་ནོག། དེའི་སྟེང་ལ་དེ་ནི་ཨ་ནི་ཅི་ཟེར་བསྐལ་པ་གྲངས་མེད་མང་པོའི་རིང་ལ་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཏེ་མཐར་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ནོག་པ། འོ་ད་དེ་ན་ནང་བཞིན་ང་དང་ཚང་མ་ཐོབ་བྱ་ཡོད་ཀྱོག། ད་དེ་ཐོབ་བྱ་པོ་ང་དང་དེ་ནི་སྡུག་བཏང་སྟེ་ཐོབ་བྱ་མེད་པ་ནོག། སྨོན་ལམ་གཅིག་པོ་བརྒྱབ་སྟེ་ཐོབ་བྱ་མེད་པ་ནོག། ད་ཐོབ་བྱ་ཟེར་དེ་ནི་ང་དང་ལམ་ང་དེའི་རྒྱུད་ལ་དེ་ནི་སྐྱེ་བཅུག་སྟེ་འདི་ཚོ་སྒོམ་མ་མཛད་དེ་འདི་ཚོ་ཐོབ་དགོས་ས་ནོག། འོ་དེ་ཡིན་པ་སང་དག་ས་འདི་ན་དམ་ཆོས་སྒྲུབ་ལ་འབྱུང་སྟེ་ཟེར་ན་སངས་རྒྱས་ཀྱི་གོ་འཕང་པོ་དམ་པའི་ཆོས་སྒྲུབ་སྟེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ས་ནོག། དམ་པའི་ཆོས། ཇི་ལྟར་ཆོས་ཟེར་མཁན་པོ་ཡང་གཅིག་ན་ཡོད་མཁན་ཚང་མ་ལ་ཡང་འཇུག་བྱ་ཞིག་ཡོད་དེ་ནོག། དེ་ནང་ལ་དེ་ནི་དམ་པའི་ཆོས་ཟེར་ན་དགེ་བའི་ཆོས་ཟེར་མཁན་པོ་ང་དང་ཨ་ནི་དགེ་བ་དགེ་སྦྱོར་ཟེར་མི་འོ་ཚང་མ་ལ་འཇུག་པ་ནོག། འོ་ད་ཇི་ལྟར་དགེ་བ་དགེ་སྦྱོར་རྣམ་དག་ཅིག་བཅོས་སེ་དམ་པའི་ཆོས་བསྒྲུབས་སེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ས་ནོག་ཟེར། དམ་ཆོས་སྒྲུབ་ལ་འབྱུང་སྟེ། ད་དམ་པའི་ཆོས་བསྒྲུབ་བྱ་པོ་ལ་དེ་ཡང་ནི་ཟེར། ཨ་ནི་དམ་ཆོས་ཀྱི་དེ་ནི་སྔ་ནས་དེ་ནི་བྱང་ཆུབ་སེམས་དཔའ་ཀུན་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་ཟེར་བའི་ལག་ལེན་ག་ཟུག་མཛད་དེ་འདུག། འོ་དེ་ང་དང་ཤེས་དགོས་ས་ནོག། ཤེས་མ་ཤེས་ས་དེ་ནི་ཡང་ང་དང་སྒོམ་རྒྱབ་ཟེར་ཡོང་ཆ་མེད་ཀྱོག་པ། ཡིན་ན་བཟོས་ང་དང་དེ་ནི་སངས་རྒྱས་ཀྱིས་གསུངས་པ་ནང་འདྲ། རྒྱ་གར་རི་པཎྜི་ཏ་ཀུན་ནི་དེ་ནི་གསུང་ཙམ་ཞིག་ཡོད་ན་དེ་ཚང་མ་ང་དང་དེ་ནི་ཐོས་པ་བཅོ་བྱ་ནང་དེ་དོན་དག་བསམ་བློ་བཏང་བྱ་དེ་ཀུན་དོན་དག་པོ་ལ་སྒོམ་རྒྱབ་བྱ་དེ་ཕེ་གསུངས་ས་ནོག་པ། འོ་དེ་ཡིན་པ་སང་སངས་རྒྱས་ཀྱི་གོ་འཕང་པོའང་དམ་ཆོས་སྒྲུབ་པ་ལ་བརྟེན་ནས་འབྱུང་དགོས་ས་ནོག། དམ་ཆོས་སྒྲུབ་པ་ལ་དམ་ཆོས་སྒྲུབ་བྱ་ཟེར་དེ་ནི་ཐབས་ཙོགས་པོ་ལག་ལེན་ཙོགས་པོ་ཤེས་དགོས་ས་ནོག་གསུངས། བྱས་ཙང་དམ་ཆོས་སྒྲུབ་ལ་འབྱུང་སྟེ་དེ་ཡང་ནི་དེ་ཡི་ལག་ལེན་ཤེས་ལ་རག་ལས་པས། འོ་དེ་ཡིན་པ་སང་དག་ས་གཞུང་འདི་ན་ཨ་ནི་སྔར་གྱི་དེ་ནི་བྱང་ཆུབ་སེམས་དཔའ་ཀུན་ནི་སངས་རྒྱས་གོ་འཕང་ཐོབ་བྱ་ཟེར་དེ་ནི་ལག་ལེན་ག་ཟུག་མཛད་དེ་ཡོད་དེ་ནང་བཞིན་ཅིག་འདི་ན་དེ་ནི་བཤད་དེ་ཟེར་འདུག་གསུངས་ཟེར་ནོག། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར། འོ་དེ་ཚོ་བ་དེ་ནི་བཤད་དེ་ཟེར་དེ་ཚོ་བརྩམ་པ་དམ་བཅའ་བ་མཛད་དེ་ནོག། འོ་དེ་ཚོ་ཅིག་ཡིན། ད་དེ་རིང་ཞུ་བྱ་བོ་དེ་ཚོ་ཅིག་ཡིན། མདང་དེ་ནི་སེམས་བསྐྱེད་ཚོགས་པའི་ཚོགས་གཙོའི་ངོས་ནས་ཉི་མ་རེ་ལ་སྐར་མ་15་ཙོགས་ཤིག་དེ་ཚོ་ཅིག་བཤད་ན་འགྲིག་ཟེར་དེ་ཚོ་གསུངས་ནོག། འོ་དེ་ཡིན་པ་སང་དེ་རིང་འདི་ག་བོར་བྱ་ཡིན། དེ་ནི་ཐོ་རེ་ནས་མུ་མཐུད་དེ་འོ་དེ་ཚོ་ཞུ་བྱ་ཡིན། དེ་ནི་ཚང་མ་ལ་འཇུ་ལེ།